ཨོ་ཡ། ཨ་ནི་གཞན་ཕན་བཤད་སྒྲུབ་གླིང་ཟེར་མཁན་གྱི་གཟིགས་མོ་གནང་མཁན་ཆ་ཚང་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཅིག་དང་ཆབས་ཅིག་ཏུ། ད་དེ་རིང་རྣམ་པ་ཚོ་ལ་དངོས་གནས་དྲང་གནས་ཀྱི་ད་མི་ཚེ་ནང་ལོགས་ལ་ད་དངོས་གནས་དྲང་གནས་ད་དེ་འདྲས་ཅིག་ད་ཕལ་ཆེར་ཨ་ཡིན་ན་དྲན་ཡ་ཅིག་རོ། ད་ང་རང་གིས་དེ་འདྲས་ཏོག་ཙམ་བྱས་ནས་དེ་འདྲས་ཅིག་མཐོང་སོང་། དེ་རིང་མི་ཚེ་ནང་ད་དངོས་གནས་དྲང་གནས་དེ་འདྲས་ཅིག་ད་དེ་དངོས་གནས་སྟངས་ཀྱི་དེ་འདྲས་ཅིག་རེད་ཤག་རོ། སོང་ཙང་རྣམ་པ་ཚོ་གིས་ད་མི་ཚེ་ནང་ལ་ད་དེ་འདྲས་ཅིག་ཨ་ནི་མ་ཡོང་བ་ཞིག་ཨ་ནི་རྣམ་པ་ཚོ་གིས་ཨ་ནི་དེ་བྱེད་ཐུབ་ན་ཡག་པོ་འདུག་དྲན་གྱི་འདུག་ར། སྤྱིར་བཏང་ང་ཚོ་མི་ལ་དེ་ཕར་ཚུར་ལ་གཅིག་དང་གཅིག་ལ་ང་རང་ཚོ་གི་ད་དཔེ་ཁོ་རང་ག་རེ་བྱས་ན་གཅིག་དང་གཅིག་ལ་ག་རེ་བྱས་ན་ཕར་ཚུར་ལ་རོགས་པ་དང་བྱས་ནས་དེ་འདྲས་བྱས་ནས་ང་རང་ཚོ་ལ་ཨ་ནི་ཅིག་ཡག་པོ་ཆགས་ཀྱོག་ཅིག་རེད་མ་གཏོགས་པའི། གཅིག་དང་གཅིག་ལ་བརྟེན་ནས་ཡག་པོ་ཆགས་ཀྱོག་ཅིག་རེད་མ་གཏོགས་པའི། ང་ཡང་སྤྱིར་བཏང་ང་རང་ཚོ་གི་དེ་འདྲའི་ཁོ་རང་རང་བཞིན་གྱིས་ཡག་པོ་ཆགས་ཀྱོག་ཅིག་རྩ་བ་ཉིད་ནས་ཡོད་མ་རེད་བ། ཕར་ཚུར་བརྟེན་ནས། ཕར་དང་ཚུར་ལ་བརྟེན་ནས་རེད་བ། དེ་རིང་འདི་ནི་བི་ཌིའོ་གནད་འགག་ཆེན་པོ་ཅིག་ག་རེ་བྱས་ནས་ཡིན་ལབ་པ་ཡིན་ན། ང་ད་མི་ལ་དེ་ཕར་ཚུར་ལ་སྐུ་དྲིན་ཆེན་པོ་ག་ཚོད་ཡིན་མིན་ལ་དེ། རང་ལབ་ན་མི་འདུག་གཞན་ལབ་ན་མི་འདུག་ར། ཆ་ཚང་ཕར་ཚུར་ལ་སྐུ་དྲིན་ཆེན་པོ་ག་ཚོད་ཡིན་མིན་ལ་དེ་ར། གཙོ་བོ་འདི་སྒང་ལ་ཡིན་ར། ད་གནས་སྟངས་ཅིག་ག་རེ་རོ་མཐོང་སོང་ན་ནི་སྤྱིར་བཏང་མི་ལ་དེ་ད་ང་ཚོ་མི་ག་རེ་ཅིག་ཡིན་ན། མིའི་སྤྱི་ཚོགས་ནང་ལ་རྒྱུ་ཐག་ལ་དེ་ཧ་ཅང་གི་གལ་ཆེན་པོ་རེད་དོ། རྒྱུ་ཐག་ལ་ག་རེ་བཀའ་དྲིན་རྗེས་དྲན། ཕར་ཚུར་གྱི་ང་རང་ཚོ་ཕར་ལ་ཅིག་བྱས་བཞག་པ་ཡིན་ན། འོ་བྱས་པའི་སྐུ་དྲིན་དེ་ང་རང་ཚོ་ལ་དྲན་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད་དོ། ད་མཐོང་སྟངས་ག་རེ་མཐོང་སོང་ལབ་ན་དེ་མི་ཁ་ཅིག་སྐུ་འདི་ད་དེ་ང་རང་གི་མཐོང་སྟངས་འདི་འདྲ་ཅིག་དངོས་གནས་དངོས་པོ་གནས་སྟངས་ཀྱི་འདི་འདྲ་ཅིག་དེ་འདྲ་མང་པོ་མཐོང་སོང་རོ། ད་ང་རང་ཚོ་གི་ཕར་ལ་མི་ག་ཚོད་ང་རང་ཚོ་གི་ཡག་པོ་བྱེད་ཀྱི་ཡོད་པ་ཡིན་ན་ཡང་འདྲ། འོ་དཀའ་ངལ་ཡོད་དུས་ང་ཚོ་ཕར་ཚུར་རོགས་པ་ཅིག་བྱེད་དགོས་ཡོད་རོ། ད་སོ་སོའི་དཀའ་ངལ་ཕར་ཕྱོགས་དེ་དཀའ་ངལ་འདྲ་བོ་བཟོས། ཡག་པོ་འདྲ་བོ་ཆགས། སློབ་སྦྱོང་ཡོད་ན་ཡག་པོ་ཡོད་ནས་ཅིག་ཆགས། རྒྱུ་ནོར་དཔལ་འབྱོར་ཡོད་ན་ཏོག་ཙམ་ཡག་པོ་ཅིག་ཆགས་འོང་འདུག་ད་ག་རེ་བྱེད་ཀྱི་འདུག་ཚུར་ལ་རོགས་པ་བྱེད་མཁན་མི་ཞིག་ཡོད་རེད་བ། ཨོ་སྣང་མེད་བཏང་ཡས་ཅིག་ཡོད། རྦད་ཁོ་རང་། ད་ཁོ་ཧ་ལམ་ཧ་ལམ་ཁོ་རྦད་ཁོ་རང་ཁོ་ལ་རྦད་འབྲེལ་བ་མེད་རྒྱུ། ཁོས་ཁོ་ལ་ཅིག་དེ་ཧ་ལམ་ཧ་ལམ་ད་ཁོ་རང་ཆེན་པོ་ཆགས་ཚར་འོང་འདུག་ད་དེ་འདྲ་གི་ནི་འདི་འདྲ་རྦད་ཁོ་རང་རྣམ་པ་དེ་འདྲ་བསྟན་དེ་འདྲ་བྱེད་ཡ་ཅིག་འདུག་ད་དེ་དངོས་གནས་དྲང་གནས་ཀྱི་རོ། སངས་རྒྱས་ཆོས་ལ་དངོས་གནས་དྲང་གནས་ཀྱི་འགལ་ཚར་རེད་རོ། ད་དཔེར་ན་ལོ་བར་ད། སྤུན་ཀྱག་གཅིག་པ་ཡིན་ན་འདྲ། ད་སོ་སོ་གི་གྲོགས་པོ་ཡིན་ན་འདྲ། ད་ཕ་མ་ཡིན་ན་འདྲ། དགེ་རྒན་ཡིན་ན་འདྲ། ང་ཚོ་སུ་དང་སུ་ལ་སྐུ་དྲིན་ག་ཚོད་ཀྱི་བྱས་ཡོད་རེད། ཨོ། སྐུ་དྲིན་བྱས་འོང་དུས། ད་ཕར་ཚུར་ལ་ད་ཉི་མ་གཅིག་ཡང་ཕར་ལ་དཀའ་ངལ་ཡོང་མི་སྲིད་པ་མ་རེད་བ། ཨོ་ད་དེ་འདྲའི་བསམ་བློ་མ་འཁོར་མཁན་དངོས་གནས་དེ་འདྲ་ཡོང་བསྡད་ཀྱི་འདུག་བ། དེ་འདྲའི་གི་ང་རང་གི་དངོས་པོའི་གནས་སྟངས་ལ་དེ་འདྲ་དེ་འདྲ་ཅིག་མཐོང་སོང་རོགས། ད་ག་རེ་སོ་སོ་ཅིག་ཡག་པོ་ཆགས་འོང་དུས་ག་རེ་ཕར་ཕྱོགས་དེ་ལ་ད་དཔེ་སྣང་མེད་བཏང་ཡ་བྱེད་བ། ཨོ་ད་མི་ཚེ་ནང་ལ་དངོས་གནས་དྲང་གནས་ཀྱི་ད་ང་རང་ཚོ་གི་དེ་འདྲའི་རྩ་བ་ཉིད་ནས་གནང་ཡོད་མ་རེད་ཟེར་རོ། ག་རེ་ཡིན་ན་འདྲ་མ་ཡིན་ན་འདྲ། ཨོ་བི་ཌིའོ་སྐར་མ་2-3་གྱི་ནང་ལ་འདི་བི་ཌིའོ་དེ་ངའི་རྣམ་པ་ཚོ་ལ་ནས་མཇུག་བསྡུས་ནས་ཡོད་ག་རེ། མི་ཚེ་ནང་ལ་ང་ཚོ་ག་ཚོད་ཀྱི་སུ་གིས་ང་རང་ཚོར་རོགས་པ་བྱས་ཡོད། དཀའ་ངལ་ཡོད་དུས་སུ་གིས་ང་ཚོར་རོགས་པ་བྱས་ཡོད། ག་རེ་ཡིན་ན་འདྲ་དངོས་གནས་དྲང་གནས་ཀྱི་དེ་གི་སྐུ་དྲིན་ནི་མི་ཚེ་ནང་ལ་སུ་དང་སུ་གཅིག་ནས་བརྗེད་ཡ་ཡོད་མ་རེད། དེ་ཡིན་ན་ང་རང་ཚོ་ག་རེ་ཆོས་ལས་སྒྲུབ་པ་རེད། རོ། སངས་རྒྱས་ཀྱིས་ང་ཚོ་གསུངས་ནས་ཡོད་པའི་ཡང་ནི་བྱམས་པ་དང་སྙིང་རྗེ་དང་བྱང་ཆུབ་སེམས་དེ་ཆ་ཚང་དོན་དེ་ཚང་གི་ཡོད་རེད། གལ་ཏེ་ང་ཚོ་དེ་འདྲ་བ་ཞིག་བྱེད་ཀྱི་མེད་པ་ཡིན་ན་འདྲ་སོ་སོ་གཅིག་ཡག་པོ་ཅིག་ཆགས་འོང་དུས་ད་ཕར་ཕྱོགས་དེར་སྣང་མེད་ཐོན་ཡ་བྱོས། ཨོ་མ་ད་དེ་འདྲའི་མི་ཚེ་ནང་ད་དེ་འདྲའི་གི་དངོས་གནས་དྲང་གནས་ཀྱི་དེ་འདྲའི་བསམ་བློ་དང་དེ་འདྲའི་ལྟ་བ་འཁོར་བསྡད་ཀྱི་ཡོད་པ་ཡིན་ན། ད་དེ་ལ་ང་རང་ཚོ་མི་དེ་ལ་ག་རེ་ལབ་དགོས་རེད། རྒྱུ་ཐག་མི་སྐྱོ་མི་ལབ་དགོས་རེད། རྒྱུ་ཐག་ཅི་ཡང་མི་འདུག་མི་ལབ་དགོས་རེད། མི་རྒྱུ་ཐག་མི་སྐྱོ་མི་ལབ་དེ་དེ་འདྲས་རེད་ད། ཕར་ཕྱོགས་ཚུར་ཕྱོགས་མི་དེ་ལ་ག་ཚོད་ཀྱི་ཁོ་ཡི་སྐྱོ་ལ་རོགས་པ་ད་རུ་བྱས་ཡོད། ཨོ་ད་སོ་སོ་ཡག་པོ་ཆགས་འོང་དུས། ད་དེ་ལ་ཁོ་རང་དེ་འདྲས་ཀྱི་ཨ་ནི་ག་ལབ་དགོས་རེད་ད། སྣང་མེད་བཏང་ཡ་ཞིག་ཡོད། འོ་ད་དེ་འདྲ་ཅིག་ང་རང་མི་ཚེ་ནང་དེ་འདྲ་ཅིག་མཐོང་མ་སོང་ཙང་རྣམ་པ་ཚོ་ལ་དེ་འདྲ་ཅིག་ཞུ་ཡིན་རོ། དེ་འདྲ་རྩ་བ་ཉིད་ནས་བྱེད་ཡ་ཡོད་མ་རེད་སོ་སུ་ཡིན་ན་རོ། ག་རེ་ད་འདི་དཔེ་གལ་ཆེན་པོ་རེད་རོ། ག་རེ་བྱེད་ན་མ་བྱེད་ན་ག་ཚོད་ཀྱི་ང་ཚོ་ཡག་པོ་ཆགས་ན་ཉི་མ་གཅིག་ད་ག་རང་མི་དེ་ལ་ཡང་སྐྱོན་རེད་དགོས་རེད། དཔེར་ན་བྱ་ཐང་དཀར་རེད། དཔེ་བྱ་སྐད་གྲགས་ཆེན་པོ་ཅིག་ཡོད་རེད། ཁོ་ག་ཚོད་ཀྱི་གནམ་ལ་སྙིང་མཐོ་པོ་འཕུར་བ་ཡིན་ན། ཚང་མ་ས་ལ་བབས་དགོས་འདུག་ག་ཨོ་དེ་ནང་བཞིན་ང་རང་ཉི་མ་གཅིག་ས་ལ་ཡང་བབས་དགོས་རེད། ཉི་མ་གཅིག་ད་ག་རང་འདི་ལ་སླེབས་དགོས་རེད། དཔེར་ན་ང་ཚོ་ས་ཆ་ག་བ་ག་ས་ག་བ་ཅིག་ལ་འགྲོ་བ་ཡིན་ན་ག་བ་ཅིག་ལ་ཕེབས་པ་ཡིན་ན་ཡང་མཐའ་སོ་སོ་ཁང་པ་འདི་ལ་ལོག་ནས་སླེབས་དགོས་འདུག་སོ་སོ་དེ་འདི་ས་ཉལ་ས་ག་ལ་ཡང་སྐྱར་ཉལ་དགོས་འདུག་ཨོ་དེ་དུས་ཚོད་ཅིག་ཏན་ཏན་ཤར་གྱི་རེད་ད། སོང་ཙང་འདི་ང་རང་གི་ཀྱང་ཉམས་མྱོང་དང་མཐོང་སྟངས་དང་འདྲ་ནས་དཔེ་ད་ཁོང་སེམས་པ་དེ་དཔེ་ད་མ་བཟོད་ནས་ཨོ་ཨ་ནི་རྣམ་པ་ཚོ་ལ་ཞུ་ཡིན། མི་ཚེ་ནང་ལ་ག་རེ་བྱས་ན་དེ་འདྲའི་རྩ་བ་ཉིད་ནས་གནང་ཡ་ཡོད་མ་རེད་ཟེར་བ། ཨོ་དེ་འདྲ་ཅིག་ང་རང་གི་མི་ཚེ་ནང་དེ་འདྲ་ཅིག་ད་མི་ཚེ་ཉག་ཅིག་ཅིག་དེ་འདྲ་ཅིག་མཐོང་སོང་ཨ། སེམས་པ་དངོས་གནས་སྐྱོ་སོང་བ་དངོས་གནས་རེད་ནས་དེ་བྱས་ནས་ངས་རྣམ་པ་ཚོར་འདི་ངའི་བི་ཌིའོ་དེ་ངས་ཕུལ་དེ་ཡིན། དངོས་གནས་ད་ནི་དེ་ནི་རྩ་བ་ཉིད་ནས་བྱ་ཡོད་མ་རེད་ཟེར་བ། ག་རེ་ཡིན་ན་འདྲ་ད་ཁོ་ཕར་ཚུར་ལ་མཚམས་མཚམས་ལ་སོ་ཡག་པོ་ཆགས་ཀྱི་ཡོད་རེད། ཡག་པོ་ཆགས་ཡོང་དུས་ད་སྐུ་དྲིན་རྗེས་དྲན་ལ་དེ་ང་ཚོ་ཕར་ཚུར་ག་དུས་ཡིན་ན་ཅིག་བྱེད་དགོས་རེད། ཡིན་ན་ཡང་ཕར་སྣང་མེད་བཏང་ཡག་དང་དེ་འདྲ་བྱེད་ཡག་ཅིག་འདུག་བ། འོ་ད་དེ་མི་ཚེ་ནང་ལ་གནང་ཡག་མ་རེད་ཞུ་ཡ་རེད་བ། ཨ་ར་དེ་གི་ག་རེ་ཡོང་དགོས་རེད་ཟེར་ན་དེ་ཁོ་རང་ང་རང་ཚོ་ལས་རྒྱུ་འབྲས་སྐྱེ་བ་སྔ་ཕྱི་ཆ་ཚང་ལ་འགལ་འགྲོ་གི་ཡོད། ད་སྡིག་པ་དེ་ལས་ཆེ་བ་ཅིག་ད་ཕལ་ཆེར་ཡོད་ཀྱི་ཡོད་མ་རེད། ག་རེ་ཟེར་ན། ད་འདི་ཕྱོགས་མི་དེ་ད་དངོས་གནས་དྲང་གནས་ད་ཚུར་ཕྱོགས་མི་དེ་འདི་ཕྱོགས་ལ་བསྡད་བསྡད་མཁན་མི་དེ་སྐྱོ་བོ་ཆགས་འགྲོ་གི་འདུག་ད་ཁོ་ཡག་པོ་ཅིག་ཆགས་འོང་འདུག་ད་སྣང་མེད་བཏང་ཡག་འགོ་བཙུགས་ཡ། འོ་ད་དེ་འདྲ་ཅིག་ངས་མཐོང་སོང་རོ། འོ་ད་དངོས་གནས་དྲང་གནས་ཀྱི་ད་དེ་འདྲ་ཅིག་ནི་རྩ་བ་ཉིད་ནས་ཡག་པོ་མི་འདུག་རོ། སོང་ཙང་དེ་ག་རེ་ཟེར་ན་ང་ཚོས་ཨ་ནི་སངས་རྒྱས་ཆོས་ལ་ཡིན་ན་འགལ་འགྲོ་གི་ཡོད་རེད། ག་རེ་ཡིན་ན་འགལ་འགྲོ་གི་ཡོད་རེད། ད་དེ་འདྲའི་སྤྱི་ཚོགས་ག་བ་ག་བ་ལ་དེ་འདྲའི་ཕལ་ཆེར་རིགས་གསུམ་གཉིས་གསུམ་ཡོང་མི་སྲིད་པ་མ་རེད་རོ། ད་ང་རང་ཚོ་གིས་ག་རེ་བྱེད་ན་ང་རང་ཚོ་ལ་མི་ཚེ་གཅིག་མ་གཏོགས་ཡོད་མ་རེད། མི་ཚེ་གཅིག་རོ། མི་ཚེ་གཅིག་ང་ཚོ་ག་རེ་བྱེད་ན་འདི་འདྲ་རྡོག་རྡོག་བྱས་ནས་མཉམ་དུ་བྱས་ནས་མཐུན་པོ་དང་སྐྱིད་པོ་བྱས་ནས་བསྡད་དགོས་རེད་རོ། ག་དུས་ཡིན་ན་འདྲ། དེ་མ་ཡིན་པ་ལ་དཔེ་ཁོ་རང་ཡག་པོ་ཅིག་ཆགས་འོང་དུས་སྣང་མེད་བཏང་སྡུག་པོ་ཅིག་ཆགས་འོང་དུས་ཚུར་ལ་དཔེ་ལས་འཁྲབ་སླེབས་ཡ་ཅོ། དཔེ་ཁྱོད་ཡག་པོ་རེད་ཡ་གཅིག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 ་གཉིས་གཉིས་རེད་ཆགས་ནས་སོ་སོའི་ལས་ཀ་བྱེད་འོང་དུས་ཞེ་པོ་ཅིག་ཞེ་པོ་ཅིག་ཁོ་ཅིག་འབྲེལ་བ་མེད་སྐྱོན་མེད་ཧ་ཅང་འབྲེལ་བ་ཡོད་མདོག་མདོག་ཅིག་ལེན་འོང་གི་འདུག་སོང་ཙང་སོ་སོའི་གི་ད་སོ་སོའི་ལས་ཀ་དང་ག་རེ་ཡང་ཅིག་ཚར་འོང་དུས་ཧ་ལམ་མ་ལོ་འབྲེལ་བ་མེད་མདོག་མདོག་ངོ་མ་ཤེས་མདོག་མདོག་དེ་འདྲ་བྱེད་ཡ་ཅིག་འདུག་མི་ཚེ་ནང་དེ་འདྲ་རྩ་བ་ཉིད་ནས་རང་ཡོང་མ་རེད་རོ། དེ་ག་རེ་བྱས་ནས་ངས་ཞུ་དགོས་རེད། ང་རང་ཚོ་ད་དུག་ལོག་དམར་པོ་གོན་མཁན་ཅིག་ད་སངས་རྒྱས་ཆོས་ཀྱི་རྗེས་འབྲང་ཅིག་ཡིན་པ་སོང་ཙང་གང་དྲང་པོ་དང་གང་འདི་ཡིན་མིན་ཡིན་དེ་ང་རང་ཚོ་གི་ཞུ་དགོས་ཡ་དེ་གནད་འགག་ཆེན་པོ་ར་ཞིག་མཐོང་སོང་ར། མི་ཅིག་ཡིན་པའི་ཆ་ལ་འགྲོ་བ་མི་ཅིག་ཡིན་པའི་ཆ་ལ་སོང་ཙང་འདི་ག་རེ་ཟེར་ན་འགྲོ་བ་མི་གཅིག་དང་གཅིག་ལ་ཕན་ན་དྲན་ན་ཕན་ཚུན་ཀུན་ནས་བསླངས་ནས་འོ་དེ་ཅིག་ཞུས་ཏེ། ད་ནི་ང་རང་གི་དེ་ནི་ཁྱེད་རང་གི་མིང་འདི་ཁོ་རང་གཞན་ཕན་བཤད་སྒྲུབ་གླིང་ལབ་དེ་གཞན་ཕན་ལབ་དེ་འོ་དེ་འདྲས་ཀྱི་དཀའ་ངལ་དང་དེ་འདྲས་ཀྱི་སྡུག་བསྔལ་དེ་འདྲས་མཐོང་སོང་ན། ཨོ་ད་དེ་འདྲས་དེ་ལ་དངོས་གནས་སེམས་མི་བཟོད་པའི་དེ་འདྲས་གནས་སྟངས་ཀྱི་དངོས་སུ་དངོས་གནས་དེ་འདྲས་ཀྱི་ཁེལ་འོང་དུས་ད་དེ་འདྲས་ཀྱི་དངོས་དེ་འདྲས་ཀྱི་དཀའ་ངལ་དང་དེ་འདྲས་སྡུག་བསྔལ་མི་ཡོང་ཆེད་དུ་ཨོ་ངས་འདི་ཅེ་ནལ་དུ་གཙོ་བོ་ཅིག་ཡོད་ཕྱིར་རེད། སོང་ཙང་དགོས་པ་རྒྱུ་མཚན་ཅིག་དེ་འདྲས་ཅིག་ལ་ཐུག་གི་རེད་ཞུ་ཡིན་རོ། འཕྲལ་སེལ་འཕྲལ་སེལ་གྱི་སྡུག་བསྔལ་དང་འཕྲལ་སེལ་འཕྲལ་སེལ་གྱི་དཀའ་ངལ་དངོས་གནས་མཐོང་མཁན་དེ་ངས་རྣམ་པ་ཚོ་ལ་ག་དུས་ནས་ཅིག་ཞུ་བསྡད་རེད་མ་གཏོགས་པས་ང་རང་བཟོ་བྱ་ཁྱོད་ཅིག་དང་ང་རང་གི་ཅིག་ནི་ང་རང་རང་གི་ཅིག་སྒྲོ་བཏགས་ནས་མི་ལ་ནི་ཁྱབ་བསྒྲགས་ཆེན་པོ་བཟོ་ཡ་ཆེད་དུ་དེ་ནི་རྩ་བ་ཉིད་ནས་བཟོ་ཡོད་མ་རེད་རོ། འཕྲལ་སེལ་འཕྲལ་སེལ་དེ་དངོས་གནས་དངོས་གནས་མཐོང་མཁན་དང་དངོས་གནས་འབྱུང་མཁན་ཚོ་དང་རྣམ་པ་ཚོ་ལ་ཞུ་བསྡད་རེད། སོང་ཙང་མི་ཚེ་ནང་ལ་དེ་ནི་རྩ་བ་ཉིད་ནས་ནང་ཡོད་མ་རེད་ཟེར་རོ། སུ་རེད་གང་རེད་ལ་དེ་གི་རྣམ་པ་ཚོ་འདི་ཞུ་དགོས་ཡ་ཅིག་གལ་ཆེན་པོ་ཅིག་མི་འདུག་རོ། འགྲོ་བ་མི་ཡིན་པའི་ཆ་ལ་གཅིག་དང་གཅིག་ནས་ཡོང་སྲིད་ཀྱི་རེད། ད་དེ་འདྲའི་དཔེ་དེ་ང་དང་འཛམ་གླིང་འདིའི་ནང་ལ་ང་རང་ཚོས་ག་ཚོད་ཅིག་མེད་པ་དེ་འདྲའི་གི་བྱེད་མཁན་གྱི་ལྟ་བ་དེ་ག་ཚོད་ཅིག་མེད་པ་ཡིན་ན་ང་རང་ཚོ་ནང་ཡག་པོ་བྱས་ཡོད་དང་ཁང་པ་ཡག་པོ་བྱས་ཡོད་དང་སོ་སོ་གི་ད་སྤྱི་ཚོགས་ཡག་པོ་བྱས་ཡོད་དང་ཨ་ནི་མང་པོ་ཅིག་ལ་ཕན་པ་སོང་ཙང་འོ་ད་དེ་འདྲའི་ཅིག་ནས་ང་ཅིག་ཨ་ནི་ཅིག་ཞུ་འདོད་འགྲོ་སོང་རོ། སོང་ཙང་དེ་རིང་གནད་འགག་ཆེ་ཤོས་དེ་གཙོ་བོ་འདི་རེད། སོང་ཙང་ད་དེ་འདྲའི་ག་ཚོད་ཡིན་ན་ང་ཚོའི་མི་དེ་གི་མི་ག་དེ་གང་ང་ཚོས་ག་ཚོད་དཀའ་ལས་རྒྱབ་དགོས་ཡོད་ན་དེ་མི་གི་སྐུ་དྲིན་ནི་མི་ཚེ་ནང་དྲན་པ་བརྗེད་ཡོད་མ་རེད། སོ་སོ་ཡག་པོ་ཆགས་འདུག་སློབ་སྦྱོང་ཡག་པོ་ཆགས་རྒྱུ་དཔལ་འབྱོར་ཡག་པོ་ཆགས་འདུག་དྲན་པ་བརྗེད་འགྲོ་ན་དེ་མི་ལ་ག་ལ་རྒྱུ་ཐག་མི་སྐྱོ་མི་ལ་གོ་རེད། འོ་ད་དེ་ནི་ང་རང་མི་ཚེ་ནང་ལ་ཐུག་ནས་གནང་གི་ཡོད་མ་རེད་གནང་གི་ཡོད་མ་རེད་ཟེར། དེ་མ་གནང་བ་ན་ག་རེ་ཉི་མ་གཅིག་ཡང་ང་ཚོ་དེ་མི་ད་ལྟ་ང་ཚོ་ཡ་ནི་དཀའ་ལས་རྒྱབ་ཆོག་ཆོག་མི་དེ་གི་ཉི་མ་གཅིག་ཡང་ང་ཁོ་ལ་ང་ཚོ་རེ་དགོས་འདུག་བ། དེ་ནས་ཉི་མ་ཡང་ཡང་རེ་དགོས་ཁེལ་དགོས་རེད། དཔེར་ན་འཛམ་གླིང་ག་བ་ང་ཚོ་ཕེབས་པ་ཡིན་ན་ད་ང་